རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149བོད་ཟླ་6པའི་ཚེས་14དང་ཕྱི་ལོ་2022ལོའི་ཕྱི་ཟླ་8པའི་ཚེས་11གཟའ་ཟླ་བ་རེད། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་གི་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་དྭགས་ཟངས་དཀར་ཡུལ་དུ་ཞབས་སོར་བདེ་བར་འཁོད་འདུག། དེ་རིང་ཕྱི་ཚེས་11གི་སྔ་དྲོ་ལ་ཐད་འཕུར་གནམ་གྲུ་བརྒྱུད་དེ་གོང་ས་མཆོག་ལ་དྭགས་ཟངས་དཀར་དུ་ཞབས་སོར་འཁོད་པའི་སྐབས་སུ་ས་གནས་མི་མང་གིས་ཕེབས་བསུ་གཟབ་རྒྱས་ཞུ་བའི་རྗེས་ས་གནས་ལས་ཀྱི་སྣེ་མོ་བ་རྣམས་ལ་གོང་ས་མཆོག་གིས་མཇལ་ཁ་བསྩལ་འདུག། གོང་ས་མཆོག་གིས་སྐབས་དེར་བོད་ནང་དུ་ཆབ་སྲིད་ཀྱི་དཀའ་ངལ་འོག་རྒྱ་མི་གུང་ཁྲན་གྱིས་དྲག་གནོན་བྱས་ནས་རང་དབང་གཏན་ནས་མེད་པའི་དུས་སྐབས་འདི་ལ་རྒྱ་གར་མང་གཙོ་དང་ཆེས་མཐོའི་རང་དབང་གི་གོ་སྐབས་བཟང་པོ་འདིའི་འོག་ཧི་མ་ལ་ཡའི་རི་རྒྱུད་ཀྱི་མང་ཚོགས་ནས་མ་འོངས་པ་བོད་དང་རྒྱ་ནག་ཏུའང་བོད་ཀྱི་ཆོས་རིག་གོང་འཕེལ་ཡོང་ཐབས་སུ་དམིགས་བསལ་འགན་ཡོད་པ་བཀའ་སློབ་སྩལ་གནང་མཛད་འདུག། དེ་བཞིན་ཡང་ཁ་སང་ཚེས་10ཉིན་ལ་གོང་ས་མཆོག་ལ་དྭགས་གླིང་ཤེད་དབྱར་ཆོས་ཆེན་མོའི་ཉིན་མཐའ་མའི་མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ནས་མང་ཚོགས་ལ་བློ་སྦྱོང་ཚིག་བརྒྱད་མའི་ལྗགས་ལུང་བཀའ་དྲིན་སྩལ་འདུག། མཛད་འཆར་ལྟར་ན་གོང་ས་མཆོག་ནས་སང་ཉིན་དང་གནངས་ཉིན་ཉི་མ་གཉིས་ཀྱི་རིང་ལ་ཟངས་དཀར་དད་ལྡན་མང་ཚོགས་ལ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་སྟངས་སྐོར་ལ་ཆོས་འབྲེལ་གྱི་བཀའ་དྲིན་སྩལ་རྒྱུ་ཡིན་པ་རེད་འདུག། རྒྱ་ནག་གཞུང་གིས་བོད་ནང་དུ་ཏོག་དབྱིབས་ནད་དུག་འགོག་སྲུང་གི་ཆེད་དུ་དོ་དམ་དང་ཁྱིམ་སྡོད་བཀའ་རྒྱ་ལ་སོགས་པ་སྒྲོག་བཞིན་ཡོད་ཀྱང་ཡུལ་སྐོར་བ་ཚོ་ལ་དེ་ཙམ་གྱིས་དོ་དམ་བྱེད་བཞིན་མེད་པ་གི་སྐོར་ནས་བོད་མིའི་སྒྲིག་འཛུགས་ཀྱིས་བློ་འཚབ་ཡོད་པ་བསྟན་འདུག། བོད་ཀྱི་རྒྱལ་ས་ལྷ་ས་དང་གཞིས་ཀ་རྩེ་གཉིས་སུ་མི་21ལ་ཏོག་དབྱིབས་ནད་དུག་འགོས་པའི་རྗེས་སུ་གཟའ་མིག་དམར་ནས་མང་ཚོགས་ལ་ནད་དུག་འགོས་ཡོད་མེད་བརྟག་དཔྱད་བྱ་རྒྱུ་འགོ་བཙུགས་པ་དང་ཁྱིམ་སྡོད་བཀའ་རྒྱ་ལ་སོགས་པ་བསྒྲགས་ཏེ་ད་ལྟའི་ཆར་ལྷ་ས་གྲོང་ཁྱེར་གྱི་ནང་དུ་མི་མང་པོ་མཐོང་རྒྱུ་མེད་པར་གྱུར་ཡོད་པ་རེད། རྒྱ་ནག་གཞུང་གིས་གྲོང་ཁྱེར་འདི་ནས་སྒོ་རྒྱ་བསྡམས་ཡོད་ཀྱང་ཁུལ་དེའི་ཡུལ་སྐོར་སྤྲོ་འཆམ་པའི་རིགས་ལ་དེ་ཙམ་གྱིས་དམིགས་བསལ་དོ་སྣང་བྱེད་ཀྱི་མེད་པ་དེ་ཡ་མཚན་རེད་ཅེས་བོད་མིའི་སྒྲིག་འཛུགས་ཀྱིས་ཐུགས་འཚབ་གནང་བ་དང་བཅས་གསུངས་འདུག། གཞན་ཡང་མདོ་སྨད་བླ་བྲང་ཕྱོགས་སུ་ཏོག་དབྱིབས་ནད་དུག་སྔོན་འགོག་གི་ཆེད་དུ་མི་མང་རྣམས་རང་ཁྱིམ་དུ་བཀག་ནས་ཟླ་བ་གཅིག་ལྷག་འགྲོ་བཞིན་ཡོད་པ་དང་། ད་དུང་ཡང་ནམ་ཞིག་ལ་འགྲོ་འོང་བཀག་སྡོམ་ཕྱིར་འཐེན་བྱ་རྒྱུ་ཡིན་པ་ངེས་གཏན་མི་འདུག་ཅེས་ས་གནས་བོད་མི་ཚོས་གནས་ཚུལ་འགྲེལ་བརྗོད་བྱེད་བཞིན་པ་རེད་འདུག། ཨུ་རུ་སུ་ཡིས་བཙན་བཟུང་བྱས་ཡོད་པའི་ཁི་རི་མི་ཡ་ས་ཁུལ་གྱི་ཨུ་རུ་སུ་གི་དམག་གི་ལྟེ་གནས་ཤིག་ལ་འབར་གས་བྱུང་སྟེ་འཐབ་འཛིང་གནམ་གྲུ་བདུན་རྩ་གཏོར་བཏང་ཡོད་པ་ལ་སོགས་པ་འཁོར་སྐར་བརྒྱུད་དེ་ཤེས་རྟོགས་བྱུང་འདུག། ཁ་སང་གཟའ་ལྷག་པའི་ཉིན་ལ་ཡུ་ཁུ་རེན་གྱི་ཕྱོགས་ནས་ཨུ་རུ་སུའི་དམག་སྒར་དེར་འབར་གས་བྱུང་བའི་རྒྱུ་རྐྱེན་ཅི་ཡིན་ཤེས་རྟོགས་མེད་ཀྱང་གཅིག་བྱས་ན་ཨུ་རུ་སུ་གི་དབང་སྒྱུར་ལ་ངོ་རྒོལ་དང་གྱེན་ལོག་བྱེད་མཁན་ཡུ་ཁུ་རེན་གྱི་རྒྱལ་གཅེས་རིང་ལུགས་པ་སྒེར་པ་ཚོས་གཏོར་རྒོལ་བྱས་པ་ཡིན་སྲིད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། ཡང་ཨུ་རུ་སུ་གི་གཞུང་གིས་དམག་གི་ལྟེ་གནས་ཀྱི་མདེལ་མཛོད་ལ་མེ་སྐྱོན་བྱུང་ནས་འབར་གས་བྱུང་བ་ཡིན་པར་བཤད་ཡོད། གང་ལྟར་ད་ལྟའི་ཆར་ཇི་ལྟར་འབར་གས་བྱུང་བ་དེ་བདེན་དཔང་གི་འགྲེལ་བརྗོད་ཅིག་རྙེད་བཞིན་མེད་ཀྱང་འཐབ་འཛིང་གནམ་གྲུ་བདུན་རྩ་གཏོར་བྱས་འདུག་པ་འདི་ནི། འཛམ་གླིང་དམག་ཆེན་གཉིས་པའི་རྗེས་སུ་ཉི་མ་གཅིག་ལ་ཨུ་རུ་སུའི་དམག་གི་གནམ་གྲུ་ལ་གཏོར་སྐྱོན་ཕོག་པ་ཚབས་ཆེ་ཤོས་དེ་ཡིན་པ་འགྲེལ་བརྗོད་བྱེད་ཀྱི་འདུག། ཉམས་ཞིབ་པ་ཚོས་དམག་གི་ལྟེ་གནས་དེ་ནས་ཕལ་ཆེར་མདེལ་མཛོད་ཁང་ལ་མེ་སྐྱོན་ཤོར་བ་ཡིན་པ་ངོས་འཛིན་བྱེད་བཞིན་པ་དེ། དེའི་རྒྱུ་མཚན་ནི་ཐེངས་འདིའི་དམག་འཁྲུག་ཁྲོད་ནས་ཨུ་རུ་སུའི་དམག་གི་གོ་མཚོན་དང་མདེལ་དེ་ཚོ་ཨུ་རུ་སུའི་དམར་ཤོག་གི་དུས་སུ་བཟོས་པའི་རྙིང་པ་དང་རྗེས་ལུས་ཡིན་པས་འགལ་སླ་བ་སོགས་སྡོམ་ཚིག་བརྒྱབ་མྱོང་བ་རེད། རྒྱ་ནག་གཞུང་གིས་ཐའེ་ཝན་གྱི་བདག་དབང་དང་འབྲེལ་བའི་རྒྱབ་ཤ་དཀར་པོ་ཞེས་པའི་དེབ་ཅིག་བཏོན་པ་དེ་ལ་ཐའེ་ཝན་གྱིས་ངོས་ལེན་མེད་པ་ལན་འདེབས་བྱས་འདུག། རྒྱ་ནག་གཞུང་གིས་ཐའེ་ཝན་གྱི་གནད་དོན་དང་དུས་རབས་གསར་བའི་ཀྲུང་གོ་གཅིག་གྱུར་གྱི་བྱ་གཞག་ཅེས་པའི་རྒྱབ་ཤ་དཀར་པོའི་དེབ་ཟེར་བ་བཏོན་ནས། རྒྱ་ནག་གིས་རྒྱ་ནག་གཅིག་གི་སྲིད་ཇུས་རྩ་འཛིན་བྱས་པའི་ཐོག་མེས་རྒྱལ་གཅིག་གྱུར་བྱེད་རྒྱུ་ལ་འབད་བརྩོན་བྱེད་རྒྱུ་ཡིན་ཚུལ་བསྒྲགས་ཡོད་པ་རེད། དེ་རིང་ཚེས་11གི་ཉིན་ལ་ཐའེ་ཝན་ཕྱི་སྲིད་ལྷན་ཁང་གིས་རྒྱ་ནག་གི་རྒྱབ་ཤ་དཀར་པོའི་དེབ་དེའི་ནང་དུ་བཏོན་པའི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་འདོད་ཚུལ་ལ་ཐའེ་ཝན་གྱི་ངོས་ནས་ངོས་ལེན་མེད་ཅེས་ལན་འདེབས་བྱས་འདུག། ཡང་ཐའེ་ཝན་མི་མང་ནི་ཐའེ་ཝན་གྱི་མ་འོངས་པ་ཐག་གཅོད་བྱེད་མཁན་ཁོ་ན་དེ་ཡིན་པ་དང་། རྒྱ་ནག་གཞུང་གིས་ཨ་རིའི་གྲོས་ཚོགས་ཚོགས་གཙོ་ལྕམ་ནན་སི་པི་ལོ་སི་ཐའེ་ཝན་དུ་གཟིགས་སྐོར་དུ་ཕེབས་པ་དེ་ལ་ཁ་གཡར་ས་བྱས་ཏེ། ཐའེ་ཝན་མི་མང་ལ་འཇིགས་སྐུལ་བྱ་རྒྱུ་དེ་རྒྱུན་ལྡན་ལ་གཏོང་རྒྱུའི་གནས་སྟངས་གསར་བ་ཞིག་བསྐྲུན་བཞིན་འདུག་ཅེས་ཐའེ་ཝན་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཇོ་ནི་ཨོ་ཡིས་གསར་འགོད་ལྷན་ཚོགས་ལ་བརྗོད་འདུག། དེ་དང་ཕྱོགས་མཚུངས་དེ་རིང་ཚེས་11གི་ཉིན་ལ་ཐའེ་ཝན་སྲིད་འཛིན་ལྕམ་ཚའེ་ཡི་ཝུན་གྱིས། རྒྱ་ནག་གིས་མུ་མཐུད་དུ་དམག་ཤུགས་ངོམ་ནས་ཐའེ་ཝན་ལ་འཇིགས་སྣང་སྐུལ་རྒྱུ་མཚམས་འཇོག་བྱས་མེད་ཀྱང་ཐའེ་ཝན་གྱིས་དཀའ་རྙོག་ཇེ་ཆེར་བཟོ་འདོད་མེད། ཡིན་ན་ཡང་ཐའེ་ཝན་གྱིས་མུ་མཐུད་དུ་ཐའེ་ཝན་གྱི་མངའ་ཁོངས་བདག་དབང་དང་རྒྱལ་ཁབ་བདེ་སྲུང་ལས་དོན་འཐུས་ཤོར་གཏོང་གི་མིན་ཞེས་བརྗོད་འདུག། དེ་དང་ཕྱོགས་མཚུངས་ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་གནད་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཕྱི་ལོ་2013ལོའི་སྤྱི་ཟླ་5པའི་ནང་ལ་སྐྱེ་རྒུ་མདོ་ཆུ་དམར་ལེབ་རྫོང་དུ་བསྟན་འཛིན་ཤེས་རབ་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ཆེད་དུ་རང་ལུས་མེར་སྲེག་བཏང་བའི་སྐབས་སུ་ཁོང་གི་སྐུ་པར་ཕྱིར་བསྒྲགས་བྱེད་མཁན་རེད་ཅེས་སྐབས་དེར་ཨ་བྲག་དགོན་པའི་དགེ་འདུན་པ་ཚེ་བཀྲ་ལགས་ཉེན་རྟོག་པས་འཛིན་བཟུང་གི་ཐོག་ནས་ཟླ་བ་7ལ་འདྲི་རྩད་མནར་གཅོད་བཏང་བའི་གནས་ཚུལ་དེ་ད་ལྟ་གཞི་ནས་ཤེས་རྟོགས་བྱུང་གི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་ཀྱི་སྨན་པ་26ལ་རྒྱ་གར་དབུས་གཞུང་གིས་རྒྱ་གར་རྒྱལ་ཡོངས་སུ་ཁྲིམས་མཐུན་ངོས་འཛིན་ཡོད་པའི་དེབ་སྐྱེལ་དང་ཕྱག་འཁྱེར་གནང་ཡོད་པ་རེད་འདུག། འདས་པའི་ཉི་མ་གཉིས་རིང་ལ་བཞུགས་སྒར་རྡ་རམ་ས་ལར་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ནས་བཙན་བྱོལ་ནང་ད་ལྟའི་བོད་ཀྱི་རིག་གཞུང་གནས་བབ་དང་མ་འོངས་ལམ་སྟོན་ཞེས་པའི་མཁས་པའི་བགྲོ་གླེང་ཚོགས་ཏེ་མ་འོངས་པ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དུ་ལས་དོན་སྤེལ་ཕྱོགས་ཀྱི་ཐད་ལ་གྲོས་ཆོད་ཁག་ཅིག་བཞག་ཡོད་པ་རེད་འདུག། འཇར་མ་ནི་ཡི་སྲིད་བློན་གསར་བ་ཡིས་བརྗོད་ན་ཁོང་ད་ལྟ་རྒྱ་ནག་ནང་དུ་ཕེབས་རྩིས་མེད་པ་དང་འཇར་མ་ནི་གི་བཟོ་གྲྭ་ཁག་རྒྱ་ནག་ལ་བརྟེན་མི་དགོས་པར་ཕན་ཚུན་ལ་བརྟེན་དགོས་པའི་འབྲེལ་ཐག་ཅིག་ཡོང་བ་ལ་འབད་བརྩོན་བྱེད་རྒྱུ་ཡིན་པ་བརྗོད་འདུག། ཐེངས་འདིའི་VOA ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་གནད་བསྡུས་རྣམས་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།